རྒྱ་ནག་གཞུང་གིས་དམ་དྲག་ལ་བརྟེན་ནས་བོད་ནས་ཕེབས་པའི་བོད་མི་མང་ཆེ་བ་ཞིག་དུས་འཁོར་དབང་ཆེན་མ་ཞུས་པར་བོད་ལ་ཕྱིར་ལོག་མ་གནང་ཀ་མེད་ཆགས་འདུག། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ཟླ་11པའི་ཚེས་30ཉིན་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བོད་ནས་ཕེབས་པའི་གནས་སྐོར་བ་མི་གྲངས་1000བརྒལ་བར་དམིགས་བསལ་མཇལ་ཁ་དང་ཆོས་འབྲེལ་བཀའ་དྲིན་ཆེ་གནང་མཛད་ཡོད་པ་རེད། བོད་ནས་ཕེབས་མཁན་གནས་སྐོར་བ་ཚོ་མཇལ་ཁ་གོ་སྒྲིག་གནང་མཁན་འབྲེལ་མཐུད་པ་ཆོས་རྒྱལ་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་ཡ་ལ། བོད་ནས་ཕེབས་པའི་བོད་མི་མང་ཆེ་བ་ཞིག་༸གོང་ས་མཆོག་གི་ཞལ་སྔ་ནས་དུས་འཁོར་དབང་ཆེན་ཞུ་འདོད་ཧ་ཅང་ཆེན་པོ་ཡོད་ཀྱང་། བོད་ནང་ཡོད་པའི་ནང་མི་བུ་ཕྲུག་ཚོར་རྒྱ་ནག་གཞུང་གིས་སུན་གཙེར་དཀའ་ངལ་བཟོ་རྒྱུའི་ཉེན་ཁ་གཟིགས་ཏེ། ད་རེས་རྒྱ་གར་ལ་གནས་འཁོར་བའི་རྗེས་དུས་འཁོར་དབང་ཆེན་མ་ཞུས་པར་བོད་ལ་ཡིད་སྐྱོ་བོའི་ངང་ནས་ཕྱིར་ལོག་གནང་ཡ་རེད་འདུག། གནས་སྐོར་བ་ཕེབས་མཁན་གྱི་གྲས་སུ་དགུང་ལོ་60ནས་80འི་བར་གྱི་བགྲེས་པ་ཤ་སྟག་ཡིན་པ་དང་། ལོ་ཆུང་བ་གཅིག་ཀྱང་མཐོང་ཡ་མེད་པ་རེད། ༸གོང་ས་མཆོག་གིས་ཆོས་འབྲེལ་མཇལ་ཁ་གནང་ས་ཕལ་ཆེ་བ་མདོ་སྟོད་སྨད་གཉིས་ནས་ཕེབས་པ་རེད་འདུག། ཉེ་བའི་ཆར་རྒྱ་ནག་གཞུང་གིས་བོད་ནང་བོད་མི་ཚོའི་ཕྱི་སྐྱོད་ལག་འཁྱེར་ཕྱིར་བསྡུ་བྱེད་བཞིན་ཡོད་པ་མ་ཟད། ཁྲིན་ཏུའུ་གནམ་ཐང་ནས་བལ་ཡུལ་ལ་གནས་སྐོར་ཕེབས་མཁན་བོད་མི་ཁག་ཅིག་ཐོན་སྐྱོད་བྱེད་མ་བཅུག་པར་བཀག་འགོག་བྱས་ཡོད་པའི་གནས་ཚུལ་སོགས། གང་ལྟར་ད་ལྟའི་སྐབས་འདིར་བོད་མི་འགྲུལ་བཞུད་པའི་ཐོག་རྒྱ་ནག་གིས་དམ་དྲག་ཤུགས་ཆེ་བྱེད་བཞིན་འདུག། རྡ་རམ་ས་ལ་ས་གནས་འགོ་འཛིན་གྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཞུགས་ཡུལ་རྡ་རམ་ས་ལའི་ཁོར་ཡུག་གཙང་མར་ཉར་ནས་མཚན་ཤས་མི་འགྲོ་བ་བྱེད་དགོས་པའི་སྐོར། ཁོར་ཡུག་གཙང་མ་ཉར་དགོས་པའི་གོ་རྟོགས་ཀྱི་ལས་འགུལ་སྐབས་གསུངས་འདུག། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་སངས་རྒྱས་རྡོ་རྗེ་ལགས་ཀྱིས་བཏང་གནང་བའི་གནས་ཚུལ་དེ་སྤྱན་འབུལ་ཞུ་གི་ཡིན། ཕྱི་ལོ་2016ཟླ་11ཚེས་30ཉིན་བཞུགས་སྒར་རྡ་རམ་ས་ལ་ས་གནས་འགོ་འཛིན་ལས་ཁུངས་ཀྱི་གཙོ་འགན་འོག་རྡ་ས་ཁོར་ཡུག་ཚན་པ་དང་འབྲེལ་མ་ནས་རྒྱ་ཆེ་བའི་མཐོ་རིམ་གཙུག་ལག་སློབ་གཉེར་ཁང་གི་སྤྱི་ཚོགས་ཞབས་ཞུའི་སློབ་མ་བཅས་ཀྱིས་མཉམ་འབྲེལ་གོ་སྒྲིག་འོག་རྡ་སར་གནས་སྡོད་བོད་མི་དང་རྒྱ་གར་མི་མང་རྣམས་ལ་ཁོར་ཡུག་གཙང་མ་ཉར་དགོས་པའི་གོ་རྟོགས་ཀྱི་ལས་འགུལ་ཞིག་སྤེལ་སོང་། སྐབས་དེར་རྡ་ས་ས་གནས་ཁོར་ཡུག་ཚན་པའི་ལས་བྱེད་དང་འབྲེལ་མ་གི་སློབ་མ། གཞན་ཡང་བོད་མི་དང་རྒྱ་གར་བ། ཕྱི་རྒྱལ་ཡུལ་སྐོར་སྤྲོ་འཆམ་པ་བཅས་ཁྱོན་མི་གྲངས་50ཙམ་གྱིས་ལག་ནང་འཕྲེད་དར་འདྲ་མིན་འཕྱར་ནས་ཁོར་ཡུག་གཙང་མ་ཉར་དགོས་པའི་འབོད་ཚིག་འདྲ་མིན་སྒྲོག་ཡོད་པ་རེད། མ་ཚད་ཕྱི་རྒྱལ་དང་བླངས་པ་དེ་ཚོས་མི་མང་གི་དོ་སྣང་ཡོང་ཆེད་གཞས་དང་འཁྲབ་སྟོན་གྱི་ལམ་ནས་ཁོར་ཡུག་གལ་ཆེན་རང་བཞིན་དང་རྒྱུན་དུ་ནས་ཁོར་ཡུག་གཙང་མ་ཉར་དགོས་པའི་གོ་རྟོགས་སྤེལ་སོང་། རྡ་ས་ས་གནས་འགོ་འཛིན་ལས་ཁུངས་ཀྱི་ཁྱབ་ཁོངས་རྡ་ས་ཁོར་ཡུག་ཚན་པའི་འགན་འཛིན་གཞོན་པ་ངག་དབང་བསོད་ནམས་ལགས་ཀྱིས། ད་གོང་ས་མཆོག་གིས་ད་བཀའ་སློབ་མ་ལབ་དགོས་རེད། ང་ཚོ་ཁོར་ཡུག་སྒང་ལ་ལབ་དགོས་རེད། Universal Responsibility སྒང་ལ་སོ་སོ་གཅིག་པུ་མི་གཅིག་གཅིག་གི་འགན་ག་རེ་འཁྱེར་འདུག་དེ་འདྲའི་སྒང་ལ་ཐོབ་སི་སྒང་ལ་ཡར་རྒྱས་འགྲོ་གི་མི་འདུག་ར། དཔེ་བཞག་ན་སྔོན་མ་ང་ཚོ་གི་ལས་ཀ་བྱེད་ས་སྐྱོད་ས་ཆ་ཨ་མདོ་གྲོང་གསེབ་ནང་ཡིན་ནའི་རེད། ད་ལྟ་གི་བོད་པ་གི་རང་ཅག་གཡུག་གི་འདུག་གད་སྙིགས་འདུག་རྒྱ་གར་ལ་ལ་སོགས་རུ་མི་འདུག་བོད་པ་གི་གྱོང་མེད་རྒྱུ་གཡུག་གི་འདུག་ལབ་ན་སྔོན་ནས་གཡུག་ཤག་ལབ་འདུག་སྔོན་ནས་གཡུག་ཨེ་འདྲས་ལབ་ཡ་མ་རེད། སྒང་ལ་གོམ་པ་ཏིས་ཀྱང་གི་ལ་ཉན་པོ་མ་བྱེད། སྒང་ལ་གད་སྙིགས་གཡུག་ས་འདུག་ཏིས་ཡ་གོམ་པ་རྒྱབ་འགྲོ་ན་ཁྱོད་རང་གད་མི་འདུག་འདི་ང་ཚོ་འདི་བཞུགས་སྒར་རེད། ཨེ་འདྲས་ཞིག་ལབ་ཙམ་པ་ད་ཡིན་ནའི་ག་ལེ་ག་ལེ་རིམ་པས་རིམ་པས་བཞིན་ཏིས་ཅིག་འགྲོ་གི་འདུག་ར། ནམ་ས་ཐོབ་ལ་ཡར་རྒྱས་འགྲོ་ཡ་དཀའ་ལས་ཁག་པོ་འདུག། ས་གནས་འགོ་འཛིན་སྐུ་ངོ་ཟླ་བ་རིན་ཆེན་ལགས་ཀྱིས་སྤྱིར་ས་ཆ་གང་དུ་ཡིན་ཡང་ཁོར་ཡུག་དེ་ཧ་ཅང་གི་གལ་ཆེན་པོ་ཡིན་པས་མ་ཚད་རྡ་རམ་ས་ལ་འདི་བཞིན་དམིགས་བསལ་གྱི་གལ་ཆེན་པོ་ཡིན་དོན་འགྲེལ་བརྗོད་འདི་འདྲ་ཞིག་གནང་སོང་། ད་ལྟ་རྡ་རམ་ས་ལ་འདི་དམིགས་བསལ་གྱི་ང་ཚོས་དོ་སྣང་བྱེད་དགོས་ཡ་གཅིག་ག་རེ་ཆགས་བསྡད་ཡོད་རེད་ཟེར་ན་སྐྱབས་མགོན་རིན་པོ་ཆེ་གི་བཞུགས་སྒར། ད་སྐྱབས་མགོན་རིན་པོ་ཆེ་གི་བཞུགས་སྒར་ཡིན་དུས་ཙམ་པ་འདི་ལ་ཡ་ལྟ་སྟངས་གཉིས་ཡོད་རེད། ང་རང་ཚོའི་གི་བཙན་བྱོལ་གྱི་གནས་སྟངས་དང་བཙན་བྱོལ་གྱི་གནས་བབ་ལ་དཔག་པའི་གི་སྐྱབས་མགོན་རིན་པོ་ཆེ་གི་མཚན་སྙན་གྲགས་དང་ཨ་ནི་འཛམ་བུ་གླིང་ནང་ལོགས་ལ་ཡ་ཆེ་མཐོང་དང་འདི་འདྲའི་གི་གནད་དོན་ཐོག་ནས་ང་ཚོས་གི་ང་རང་ཚོའི་ཁོར་ཡུག་ང་རང་ཚོས་གཙང་བཟོ་བྱས་བྱས་ཉར་ནས་ཨ་ནི་གཅིག་གི་མཚན་ཤས་མ་འགྲོ་ཡ་དང་ཨ་ནི་ནང་བསམ་བློའི་གི་ཁོར་ཡུག་གཙང་མ་དགོས་ཡ་གི་གནས་སྟངས་གཅིག་དང་ཨ་ནི་ཕྱི་ཁོར་ཡུག་གཙང་མ་དགོས་ཡ་དེ་གཅིག་བྱས་དུས་ཙམ་པ་ད་ལྟ་ཕྱིའི་གི་ཁོར་ཡུག་གཙང་མ་བཟོ་ཡ་བྱེད་ཡ་དེ་ལ་ཡ་ཨ་ནི་གོ་རྟོགས་དགོས་ཀྱི་རེད། མི་མང་ལ་ཡ་གོ་རྟོགས་ཡོད་པའི་གནས་སྟངས་ཀྱི་ཐོག་ནས་ཨ་ནི་ང་ཚོ་ཡར་རྒྱས་འགྲོ་དགོས་ཀྱི་རེད། ཁོར་ཡུག་གཙང་བཟོ་བྱས་བྱས་འདི་འདྲའི་ཁོར་ཡུག་གཙང་བཟོ་བྱས་བྱས་འདི་བྱས་པ་ཡིན་ན་ཁོ་ཆོས་པའི་གི་ཨ་ནི་འགན་ལ་ཡ་འགྲོ་གི་ཡོད་པ་དེ་གསལ་པོ་ཞེ་པོ་ཅིག་རེད་ད། གོང་ས་མཆོག་དང་དཔལ་རྒྱལ་དབང་ཀརྨ་པ་དེ་བཞིན་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་བཅས་ཀྱིས་གཙོས་པའི་བླ་ཆེན་དང་མཁས་དབང་རྣམས་ཀྱིས་ཤིང་ནགས་འདེབས་འཛུགས་དང་ཁོར་ཡུག་གཙང་མ་ཉར་དགོས་པ་དེ་གང་ལས་ཀྱང་གལ་ཆེ་བ་ཡིན་པ་དུས་ནས་དུས་སུ་བཀའ་སློབ་ལམ་སྟོན་ཕེབས་བཞིན་ཡོད་པ་རེད། དཔལ་རྒྱལ་བ་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་ཁ་སང་རེས་གཟའ་པ་སངས་ཉིན་རྒྱ་གར་བྱང་ཤར་མོན་རྟ་དབང་ཁུལ་གྱི་སྨྱུག་མ་གདུང་ཞེས་པའི་ས་གནས་སུ་རྒྱ་གར་གྱི་དམག་མིའི་དྲན་རྟེན་ཡོད་སར་ཆེད་ཕེབས་མཛད་དེ་རྒྱ་དཀར་ནག་གཉིས་དབར་དམག་འཁྲུག་སྐབས་འདས་གྲོངས་ཕྱིན་པ་ཚོར་མྱ་ངན་གུས་འདུད་དང་བསྔོ་སྨོན་གསོལ་འདེབས་གནང་འདུག། ཁ་སང་རྒྱལ་བ་ཀརྨ་པ་མཆོག་དང་སྐུ་འཁོར་རྣམ་པ་མོན་རྟ་དབང་གི་འདི་རང་ཉེ་འཁྲིས་ས་གནས་སྨྱུག་མ་གདུང་ལ་ཡོད་པའི་རྒྱ་ནག་གིས་བོད་ཐོག་བཙན་དབང་བྱས་རྗེས་62ལོར་རྒྱ་དཀར་ནག་གཉིས་དབར་དམག་འཁྲུག་སྐབས་འདས་གྲོངས་སུ་ཕྱིན་པའི་རྒྱ་གར་གྱི་དམག་མིའི་དྲན་རྟེན་ལ་ཆེད་ཕེབས་མཛད་དེ་དམག་སར་ཚེ་སྲོག་ཤོར་བའི་འདས་པོ་ཚོར་མྱ་ངན་གུས་འདུད་དང་བསྔོ་སྨོན་གསོལ་འདེབས་གནང་ཡོད་པའི་སྐོར། རྒྱ་གར་དབུས་གཞུང་གི་ནང་སྲིད་བློན་ཆེན་གཞོན་པ་ཀི་རིན་རི་ཇི་ཇུ་ཡིས་ཊུའི་ཊི་གནང་འདུག་ལ། ཡང་རྒྱ་གར་གྱི་ANI་བརྙན་འཕྲིན་ལས་ཁང་གིས་ཀྱང་དེའི་སྐོར་གནས་ཚུལ་སྤེལ་བཞག། རྒྱ་གར་བྱང་ཤར་ཨ་རུ་ན་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་པད་མ་མཁའ་འགྲོ་མཆོག་དབུས་པའི་དད་ལྡན་མང་ཚོགས་ཀྱིས་རྒྱལ་བ་ཀརྨ་པ་མཆོག་ལ་ཇི་ལྟར་གསོལ་འདེབས་ཞུས་པ་བཞིན། ཟླ་བ་སྔོན་མའི་ཚེས་28ཉིན་ཀརྨ་པ་རིན་པོ་ཆེ་མཆོག་ཁུལ་དེར་ཞབས་སོར་འཁོད་སྐབས་ས་གནས་གཞུང་མང་གཉིས་ནས་གུས་བསུའི་སྣེ་ལེན་གཟབ་རྒྱས་ཞུས་པ་མ་ཟད། བློན་ཆེན་ཀི་རེན་རེ་ཇི་ཇུ་མཆོག་གིས་ཀརྨ་པ་མཆོག་མཇལ་འཕྲད་ཞུས་འདུག 1999ལོར་དཔལ་རྒྱལ་བ་ཀརྨ་པ་རིན་པོ་ཆེ་མཆོག་བོད་ནས་རྒྱ་གར་ནང་བཙན་བྱོལ་དུ་ཆིབས་བསྒྱུར་བསྐྱངས་སྐབས་མོན་རྟ་དབང་བརྒྱུད་ཕེབས་ཡོད་པ་མ་ཟད། ཀརྨ་པ་སྐུ་ཕྲེང་གསུམ་པ་རབ་བྱུང་རྡོ་རྗེ་མཆོག་ད་ནས་བརྩིས་པའི་ལོ་900འི་གོང་མོན་རྟ་དབང་ཁུལ་དུ་ཆིབས་བསྒྱུར་བསྐྱངས་ཡོད་པ་རེད། དབུས་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་དང་བོད་མི་མང་སྤྱི་འཐུས་ལྷན་ཚོགས་གཉིས་ནས་ལྕམ་ནེན་སི་པེ་ལོ་སི་མཆོག་ལ་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་གནང་འདུག་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ལྕམ་པེ་ལོ་སི་མཆོག་ལ་དགའ་བསུའི་འཚམས་འཕྲིན་ཞིག་ཕུལ་གནང་བའི་ནང་། ཁོང་ཨ་རིའི་གྲོས་ཚོགས་འོག་མའི་ནང་དམངས་གཙོ་ཚོགས་པའི་དབུ་ཁྲིད་དུ་བསྐྱར་འདེམས་བྱུང་བ་དེ་ནི། ཚོགས་པས་ཁོང་གི་དབུ་ཁྲིད་ཀྱི་འཇོན་ཐང་དང་ལྷག་བསམ། དེ་བཞིན་ཨ་རིའི་རྒྱལ་ཁབ་ཀྱིས་རྩ་འཛིན་གནང་བཞིན་པའི་བཟང་སྤྱོད་ཀྱི་རིན་ཐང་སྲུང་སྐྱོབ་གནང་མཁན་ལ་ངོས་འཛིན་ཞུས་པ་ཞིག་ཡིན་པ་གསུངས་འདུག་ཕྱི་ཟླ་11པའི་ཚེས་30ཉིན་འོས་བསྡུ་གནང་བའི་ནང་ལྕམ་ནེན་སི་པེ་ལོ་སིའི་འོས་གྲངས་134དང་ཁོང་གི་ཁ་གཏད་སྐུ་ཞབས་ཊིམ་རཱ་ཡན་ལ་འོས་གྲངས་63ཐོབ་སོན་བྱུང་སྟེ། ལྕམ་པེ་ལོ་སི་མཆོག་གྲོས་ཚོགས་འོག་མའི་ཕྱོགས་འགལ་ཚོགས་པའི་དབུ་ཁྲིད་ལ་བསྐྱར་དུ་འོས་འདེམས་བྱུང་བའི་རྗེས། ཁོང་གིས་དྲ་རྒྱ་བརྒྱུད་ཕྱག་སྦྲེལ་གྲོས་ཚོགས་འཐུས་མི་རྣམ་པས་ངོས་རང་བསྐྱར་དུ་དམངས་གཙོ་ཚོགས་པའི་གྲོས་ཚོགས་འཐུས་མིའི་འགོ་ཁྲིད་དུ་འོས་འདེམས་གནང་བར་དགའ་སྤོབས་ཆེན་པོ་བྱུང་ཅེས་གསུངས་བཞག་ཁོང་ནི་བོད་དོན་ལ་རྒྱབ་སྐྱོར་ཧ་ཅང་ཆེན་པོ་གནང་མཁན་ཞིག་ཡིན་པ་ལྟར། 2008ལོར་བོད་ནང་ཞི་རྒོལ་ཆེན་པོ་བྱུང་བའི་སྐབས། བོད་དང་བོད་མིར་རྒྱབ་སྐྱོར་དང་གདུང་སེམས་མཉམ་སྐྱེད་གནང་ཆེད། གྲོས་ཚོགས་འཐུས་མི་གཞན་ཁག་ཅིག་གི་ལྷན་དུ་ལྕམ་པེ་ལོ་སིའི་བཞུགས་སྒར་རྡ་རམ་ས་ལར་ཆེད་ཕེབས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་འཕྲད་དང་བོད་མི་ཚོར་རྒྱབ་སྐྱོར་གྱི་གསུང་བཤད་གནང་ཡོད་པ་རེད། ཡང་ལོ་སྔོན་མའི་ནང་ཕྱག་སྦྲེལ་གྲོས་ཚོགས་འཐུས་མི་འགའ་ཤས་ཀྱི་ལྷན་དུ་བོད་ནང་གཟིགས་སྐོར་དུ་ཡང་ཕེབས་ཡོད་པ་རེད། བོད་པའི་བཙུན་མ་རྣམས་ལ་དམར་ཤོག་གི་དྲིལ་བསྒྲགས་འཁྲབ་སྟོན་བྱེད་དུ་བཅུག་པའི་སྐོར་བོད་ནས་གནས་ཚུལ་ཐོན་འདུག་འདི་ག་རླུང་འཕྲིན་ཁང་ནས་ཤེས་རྟོགས་བྱུང་བར་གཞིགས་ན། གསེར་རྟ་མངའ་རིས་ནང་བསྟན་སློབ་གླིང་དུ་བོད་རང་སྐྱོང་ལྗོངས་ཟེར་བ་ནས་ནང་ཆོས་སློབ་གཉེར་དུ་ཡོད་པའི་གྲྭ་བཙུན་ཚོ་བཙན་དབང་ངང་རང་རང་གི་ས་གནས་སུ་ཕྱིར་ལོག་བཏང་བའི་རྗེས། ཀོང་པོ་ཉིང་ཁྲི་ས་ཁུལ་དུ་མཚོན་ན། གསེར་རྟ་བླ་རུང་སྒར་དུ་བསྐྱོད་མཁན་གྲྭ་བཙུན་ཚོ་གཅིག་གྱུར་གྱི་ངང་ས་གནས་ལ་རྒྱ་ནག་གི་ཁྲིམས་ལུགས་དང་སྲིད་བྱུས་ཀྱི་སློབ་གསོ་ཟེར་བ་ཟླ་བ་3ཙམ་བཏང་འདུག་ཕྱི་ཟླ་11པའི་ཚེས་10ཉིན་བོད་རང་སྐྱོང་ལྗོངས་ཀོང་པོ་ཉིང་ཁྲི་ས་ཁུལ་གྱི་རྒྱ་མདའ་རྫོང་ལ་གྲྭ་བཙུན་ཚོར་རྒྱ་ནག་གི་ཁྲིམས་ལུགས་དང་སྲིད་བྱུས་ཀྱི་སློབ་སྦྱོང་འཛིན་གྲྭ་ཟེར་བ་གཉེར་ནས་མཇུག་སྒྲིལ་བའི་རིག་རྩལ་འཁྲབ་སྟོན་ཞིག་བྱས་པའི་ནང་། བཙུན་མས་འཁྲབ་སྟོན་བྱས་པའི་བརྙན་པར་སྐར་མ་2དང་སྐར་ཆ་ཕྱེད་ཀ་ཙམ་ཞིག་ཡོད་པ་ཞིག་ཕྱི་ཕྱོགས་སུ་འབྱོར་ཡོད་པ་དེར་གཞིགས་ན། བཙུན་མ་12ཀྱིས་གྲྭ་ཆས་གྱོན་ནས་སྡིངས་ཆའི་སྟེང་ཡར་ལངས་ཞིང་བྲན་གྱི་གཞས་ཤིག་བཏང་ཟེར་བའི་དམར་ཤོག་གཞུང་གི་དྲིལ་བསྒྲགས་ཀྱི་གཞས་བཏང་བཞིན་བཙུན་མ་ཚོ་འཁྲབ་བཅུག་ཡོད་པ་དང་། ད་དུང་སྡིངས་ཆའི་རྒྱབ་ལྗོངས་སུ་རྒྱ་ནག་རྒྱལ་ཁབ་ཀྱི་རྒྱལ་རྟགས་དང་དར་དམར། དེ་བཞིན་བོད་རང་སྐྱོང་ལྗོངས་ནས་དམིགས་བསལ་བཟོས་པའི་རྒྱ་ནག་གི་དཔོན་རིགས་རིམ་པའི་པར་རིས་གཅིག་སྡུད་ཀྱི་འདྲ་པར་ཆེན་པོ་ཞིག་ཀྱང་མཐོང་རྒྱུ་འདུག་ལ། གཤམ་འོག་ཏུ་ལྟད་མོ་ལྟ་མཁན་ཁོངས་སུ་འབྲེལ་ཡོད་ལས་བྱེད་ཕུད། ད་དུང་གྲྭ་ཆས་བཞེས་པའི་གྲྭ་བཙུན་མི་ཉུང་བ་ཞིག་ཀྱང་མཐོང་ཡ་འདུག་བོད་ཀྱི་བུད་མེད་ལྷན་ཚོགས་ཀྱིས་བུད་མེད་ནུས་སྟོབས་གོང་འཕེལ་དང་འབྲེལ་བའི་བགྲོ་གླེང་ཚོགས་འདུ་ཚོགས་གནང་བཞག་བཞུགས་སྒར་རྡ་རམ་ས་ལ་ནས་ཨུ་རྒྱན་བསྟན་འཛིན་ལགས་ཀྱིས་གནས་ཚུལ་བཏང་གནང་བ་དེ་གཟིགས་རོགས་གནང་། དེ་ཡང་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་གོ་སྒྲིག་འོག་ཕྱི་ལོ་2016ཟླ་བ་11པའི་ཚེས་30ཉིན་གྱི་ཉིན་རྒྱབ་བཞུགས་སྒར་རྡ་སྟེང་བོད་ཁྱིམ་སློབ་གྲྭའི་ཞི་བདེ་གླེང་མོལ་ཁང་ཚོགས་ཁང་ནང་དུ་བོད་མིའི་སྤྱི་ཚོགས་དང་དེ་ཡི་ཕྱི་རོལ་དུ་བུད་མེད་ནུས་སྟོབས་གོང་འཕེལ་གྱི་གནོན་ཤུགས་ཞེས་པའི་བརྗོད་གཞིའི་ཐོག་བགྲོ་གླེང་ཚོགས་འདུ་ཞིག་སྐོང་ཚོགས་གནང་སོང་། སྐབས་དེར་བགྲོ་གླེང་ཚོགས་འདུའི་ཐོག་གཏམ་བཤད་གནང་མཁན་བུད་མེད་ཐོབ་ཐང་འཐབ་རྩོད་པ་བསྟན་འཛིན་སྐལ་བཟང་ལགས་དང་བོད་ཀྱི་ཉི་མ་དྲ་རྒྱའི་སྤྱི་ཁྱབ་རྩོམ་སྒྲིག་པ་བློ་བཟང་དབང་རྒྱལ་ལགས། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གི་ཉམས་ཞིབ་པ་པད་མ་ཆོས་སྒྲོན་ལགས་བཅས་ནས་བརྗོད་གཞི་དང་འབྲེལ་བའི་གཏམ་བཤད་མ་གནང་གོང་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་སྒྲོལ་མ་དབྱངས་ཅན་ལགས་ཀྱིས་དབུ་འབྱེད་གསུང་བཤད་གནང་བའི་ནང་གསལ་དུ། རང་རེའི་སྤྱི་ཚོགས་ཁྲོད་ཤེས་ཡོན་ཡོད་མེད་དང་སྡོད་གནས་དཔལ་འབྱོར་སོགས་ཀྱི་གནས་སྟངས་ཀྱི་ཁྱད་པར་ཡོད་མིན་ལ་མ་ལྟོས་པར་སྤྱི་ཡོངས་བུད་མེད་ཚོར་ནུས་སྟོབས་གོང་འཕེལ་གཏོང་དགོས་པ་དེ་གལ་ཆེན་པོར་བརྩིས་ཏེ། བུད་མེད་ལྷན་ཚོགས་ནས་བུད་མེད་ནུས་སྟོབས་གོང་འཕེལ་གྱི་ཟབ་སྦྱོང་རིམ་པ་ཕུལ་ཡོད་ཅིང་། ལས་དོན་འདིའི་ཐོག་བུད་མེད་ཀྱི་འགོ་ཁྲིད་དང་འགན་འཁུར་ཡོད་མཁན་ཚང་མས་ནུས་པ་མཉམ་སྤུངས་གནང་དགོས་པ་དེ་གལ་ཆེན་པོ་འདུག་ཅེས་གསུངས་གནང་བ་དང་སྦྲགས། བགྲོ་གླེང་ཚོགས་འདུ་གཙོ་སྐྱོང་གནང་མཁན་ཉི་མ་ལྷ་མོ་ལགས་ཀྱིས་གཏམ་བཤད་གནང་མཁན་ཁག་ངོ་སྤྲོད་གནང་བ་དང་སྦྲགས། གཏམ་བཤད་གནང་མཁན་བསྟན་འཛིན་སྐལ་བཟང་ལགས་ཀྱིས་གསུངས་དོན་ལ། We need more women with the education, integrity, and passion to make real changes, to work for the most unattended. ཁོང་གིས་ང་ཚོས་བུད་མེད་ཐོབ་ཐང་དང་ཕོ་མོ་འདྲ་མཉམ་སྐོར་བཤད་སྐབས་བུད་མེད་ཁོ་ནར་འབྲེལ་བ་ཡོད་པ་ཞིག་ལ་ངོས་འཛིན་གནང་སྲོལ་ཡོད་པ་དེ་ཏག་ཏག་མ་རེད། བུད་མེད་ནུས་སྟོབས་ཆེད་དུ་སྤྱི་ཚོགས་ཁྱོན་ཡོངས་ལ་འབྲེལ་བ་ཡོད་པ་ཞིག་དང་འགན་འཁུར་དགོས་པའི་གནས་སྟངས་ཤིག་རེད་ཅེས་གསུངས་གནང་སོང་། ཡང་བློ་བཟང་དབང་རྒྱལ་ལགས་ཀྱིས་གསུངས་དོན་ལ། Who are the feminists? It doesn't have to be a woman to be a feminist. Men working towards bring gender equality, they are also feminists. Yeah. དེ་ཡང་ཁོང་གིས་བུད་མེད་ཐོབ་ཐང་འཐབ་རྩོད་པ་ཟེར་དུས་བུད་མེད་གཅིག་པོར་གོ་དགོས་པ་ཞིག་མ་རེད། བུད་མེད་ནུས་སྟོབས་གོང་འཕེལ་ཆེད་ལས་དོན་གནང་མཁན་ཕོ་མོ་དབྱེར་མེད་ལ་གོ་དགོས་པ་ཞིག་རེད། ང་རང་ལ་ཆ་མཚོན་ན་ཡང་བུད་མེད་ནུས་སྟོབས་གོང་འཕེལ་དང་འབྲེལ་བའི་ལས་དོན་བྱེད་མཁན་ཞིག་ཡིན་ཞེས་གསུངས་གནང་སོང་། ཡང་པད་མ་ཆོས་སྒྲོན་ལགས་ཀྱིས། ཨ་ནི་བུད་མེད་ནུས་སྟོབས་གོང་འཕེལ་ལས་ཀྱི་མི་གཅིག་གིས་གཅིག་སྦུག་རྒྱ་རུ་བཏང་གཅིག་ཨ་ནི་སྣུམ་འདྲ་བོ་ཅིག་བླུགས་ཅིག་ཤུགས་ཆེ་རུ་འགྲོ་ཡ་ནང་བཞིན་ང་ཚོ་མོ་ཊ་གི་རྦད་དེ་གེ་ཊི་བླུགས་པ་ནང་བཞིན་གྱི་ཕར་སྦུག་རྒྱ་བཏང་ཡ་འགྲོ་ཨ་འདྲ་ཞིག་ལ་ངས་ང་རང་གི་ངོས་ནས་ངོས་འཛིན་ཞུ་ཐུབ་མེད་ར། བགྲོ་གླེང་ཚོགས་འདུ་འདིའི་ནང་མཉམ་ཞུགས་གནང་མཁན་ཚོས་དྲི་བ་དྲིས་ལན་གནང་སྟེ་ཚོགས་འདུ་མཇུག་སྒྲིལ་གནང་སོང་། པར་པ་འཇིགས་མེད་སྙན་གྲགས་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་རྡ་སྟེང་ཞི་བདེ་གླེང་མོལ་ཁང་ནས། འཛམ་གླིང་ནང་ཉེན་ཚབས་ཆེ་བའི་ནད་གཞི་གཉན་ནད་རེག་དུག་གམ་ཨེ་ཙི་ཉིན་མོ་སྲུང་བརྩི་དང་འབྲེལ་རྒྱ་གར་རྡ་རམ་ས་ལར་བཙན་བྱོལ་བོད་མི་ཚོར་ནད་གཞི་དེའི་སྐོར་གོ་རྟོགས་སྤེལ་ཐབས་གནང་བཞག་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། བཙན་བྱོལ་བོད་མིའི་ཁྲོད་དུ་ཨེ་ཙི་ན་ཚ་སྔོན་འགོག་དང་གོ་རྟོགས་གསལ་བོ་ཡོང་བ། ད་སྔ་འགོས་ཁྱབ་ཟིན་པ་ཚོར་བྱམས་སྐྱོང་དང་དབྱེ་འབྱེད་མི་ཡོང་བར་དམིགས་ཏེ། ཀུན་ཕན་ལས་ཁུངས་དང་འཕྲོད་བསྟེན་ལས་ཁུངས་ནས་རྣམ་ཀུན་ཕྱག་ལས་གནང་བཞིན་པ་ལྟར། ད་ཐེངས་ཡང་སྤྱི་ལོ་2016ཟླ་བ་12པ་གི་ཚེས་པ་1འཛམ་གླིང་ཨེ་ཙི་ཉིན་མོར། ཡོངས་གླིང་སློབ་ཕྲུག་དང་མྱོས་རྫས་ངན་གོམས་བཅོས་བཞིན་པ་གི་གཞོན་སྐྱེས་ཁག་འབྲེལ་ཡོད་ལས་བྱེད་དང་བོད་མི་མང་སྤྱི་འཐུས་ཟླ་བ་ཚེ་རིང་མཆོག་བཅས་ནས་ཨེ་ཙི་ན་ཚ་མཚམས་འཇོག་གི་སྐད་འབོད་ཁྲོམ་སྐོར་དང་གཡག་འཁྲབ་སྟོན། འཇིགས་ཞབས་བཀྲམ་པ་བཅས་ཀྱི་སྒོ་ནས་དུས་དྲན་སྲུང་བརྩི་གནང་བར། རྡ་རམ་ས་ལའི་མི་མང་གང་མང་མང་ངིས་དོ་སྣང་བྱུང་ཡོད་ཅིང་། ཐོག་མར་ཀུན་ཕན་གྱི་འབྲེལ་ཡོད་ལས་བྱེད་ནས་ཨེ་ཙི་ན་ཚའི་གནས་ཚུལ་དང་ཉེན་ཁ། དེ་ལ་བཅོས་ཐབས་མེད་པ་དང་སྨན་བཅོས་ཡག་པོ་གནང་ཐུབ་ན། ཚེ་ཡུན་རིང་ལ་སྲུང་ཐུབ་པ་དང་ནད་པར་དབྱེ་འབྱེད་གནང་མི་འོས་པ། ན་ཚ་དེར་དོ་སྣང་ཡག་པོ་གནང་ན་སྔོན་འགོག་དང་རྩ་མེད་བཟོ་ཐུབ་པ་བཅས་གསུངས་སོང་། Stay AIDS free. Thank you very much. ཡང་འབྲེལ་ཡོད་ལས་བྱེད་བསོད་ནམས་ལགས་ནས་མང་ཚོགས་ཀྱིས་གསུངས་དོན། हम सबको ये बताना चाहते हैं कि एड्स ऐसा एक बीमारी है। རྡ་རམ་ས་ལར་འཕྲོད་བསྟེན་ལས་ཁུངས་དང་ཀུན་ཕན་ནས་གོ་སྒྲིག་གནང་སྟེ། ལོ་ལྟར་ཨེ་ཙི་ཉིན་མོ་སྲུང་བརྩི་གོ་སྒྲིག་གིས་ཛ་དྲག་ན་ཚ་དེའི་སྐོར་གོ་རྟོགས་སྤེལ་བཞིན་པར། མི་མང་ཚང་མ་མཉམ་ཞུགས་གནང་གལ་ཆེ་བ་མ་ཟད། འཇིགས་ཞབས་བགོ་འགྲེམས་སོགས་ཀྱི་སྐབས་ཁ་ཤས་ནས་ངོ་ཚ་གནང་གི་འདུག་མོད། དེ་ནི་ངོ་ཚ་གནང་དགོས་པ་ཟིག་མིན་པར་རང་ལ་ཕན་ཐོགས་ཡོད་པ་རེད་ཅེས་ངོ་སྤྲོད་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་པར་པ་བསྟན་འཛིན་དོན་ཡོད་གཉིས་ཀ་ཡིན། དེ་དང་ཕྱོགས་མཚུངས་འཛམ་གླིང་གཉན་ནད་རེག་དུག་གི་ཉིན་མོར་རྒྱ་གར་ལྷོ་ཕྱོགས་བེ་ལ་ཀོ་བི་འཚོ་བྱེད་ཁང་གསར་སྨན་ཁང་གིས་གཞིས་ཁོངས་མང་ཚོགས་ལ་གཉན་ནད་རེག་དུག་སྐོར་གོ་རྟོགས་བྱེད་སྒོ་སྤེལ་གནང་བཞག་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་བཏང་གནང་བའི་གནས་ཚུལ་དེ་ང་ཚོ་གཟིགས་གནང་འདུག། ཕྱི་ཟླ་12པའི་ཚེས་1འཛམ་གླིང་གཉན་ནད་རེག་དུག་གི་ཉིན་མོར། བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་ལས་ཁུངས་ཀྱི་བཀོད་ཁྱབ་དང་ཨ་རིའི་རོགས་ཚོགས་ཀྱིས་མཐུན་འགྱུར་གནང་བའི་འོག་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་འཕྲོད་བསྟེན་གྱི་ཡན་ལག་ས་གནས་འཚོ་བྱེད་ཁང་གསར་སྨན་ཁང་གི་སྨན་ཞབས་པ་དང་ལས་བྱེད་རྣམ་པས་གཞིས་ཁོངས་དེའི་གྲོང་སྡེ་དང་པོའི་ཁྲོམ་ར་གཙོ་བོ་བྱས་པའི་མི་མང་འདུ་འཛོམས་ཆེ་ས་ཁག་ཏུ་འཕགས་བོད་གཉིས་ཀའི་མང་ཚོགས་ལ་གཉན་ནད་རེག་དུག་གི་ནད་གཞིའི་སྐོར་དོ་སྣང་གོ་རྟོགས་སྤེལ་ཆེད་ཡིག་ཆ་འགྲེམས་སྤེལ་དང་། ནད་གཞི་དེ་སྔོན་འགོག་ཆེད་འགྱིག་ཤུབས་སོགས་འགྲེམས་སྤེལ་གྱི་ལས་འགུལ་སྤེལ་གནང་བ་མ་ཟད། ད་དུང་སྦེལ་ཀོབ་དབུས་ཉིན་སློབ་ཀྱི་དགེ་ལས་སློབ་ཕྲུག་རྣམས་ལ་གཉན་ནད་རེག་དུག་གི་ནད་གཞིའི་སྐོར་གོ་རྟོགས་ཀྱི་གཏམ་བཤད་དང་། ཡིག་ཆ་འགྲེམས་སྤེལ་སོགས་ཀྱི་ལས་འགུལ་སྤེལ་གནང་ཡོད་སྐོར་སྨན་ཞབས་པ་བསྟན་འཛིན་ཆོས་སྒྲོན་ལགས་ཀྱིས་འགྲེལ་བརྗོད་གནང་བྱུང་། གཉན་ནད་ག་འདྲས་འགོས་ཀྱི་ཡོད་མེད་ཅིག་ཡོད་ར། Unprotected sexual partner བྱས་ཨེ་འདྲས་བྱས། ཨ་ནི་mother to child ཨ་མ་ནས་མ་ནས་བྱིས་པ་ལ་འགོས་ཀྱི་ཡོད་མེད་བྱས། ཨ་ནི་ཁྲག་གཟུགས་པོའི་ཁྲག་བརྒྱུད་ནས་འགོས་ཀྱི་ཡོད་མེད། ཨ་ནི་མི་གི་གཟུགས་པོའི་ཁུ་བ་དེ་ནས་ཕར་འགོས་ཀྱི་ཡོད་མེད། འོ་འདི་བྱས། ཨ་ནི་prevention and precaution སྔོན་འགོག་དང་འགོག་ཐབས་ག་འདྲས་བྱེད་དགོས་མེད་འདི་སྐོར་བྱས། ཨ་ནི་བརྟག་དཔྱད་བྱེད་ཡ་གལ་ཆེན་པོ་ཡོད་མེད། དེ་འདྲའི་སྐོར་ལ་ནི་སློབ་གྲྭ་ཕྲུ་གུ་ལ་དེ་འདྲ་ངོ་སྤྲོད་ཞུ་ཡིན་ར། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་མིའི་གཞིས་ཀ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཀྱིས་གནས་ཚུལ་ཕུལ་གྱི་ཡོད། གོང་དུ་གསར་འགྱུར་སྙན་སྒྲོན་ཞུས་ཚར། རྣམ་པ་ཚོས་ང་ཚོའི་ལས་རིམ་ལ་ཐུགས་སྣང་གནང་བར་ཐུགས་རྗེ་ཆེ། ལྷན་རྒྱས་ག་ལེར་བཞུགས།